ཨ་ཉིན་ཚིག་ཟ་འབྲོག་ས་ཟ་སོང་ཡིན། འདི་ཨ་ཅེ་ཡིས་གི་ང་ད་ཟེར། དགེ་རྒན་ལོ་ལོ་ཁྱེད་དང་འདི་ཁ་ན་ནོ་བཀའ་དྲིན་ཆེ། རང་ངས་ཁྱོད་ད་རུང་དཔེ་ཅིག་འཇོག་ངས་གི་དགའ་པོ་ཡོང་མེད་དྲ། དགའ་པོ་གི་མདང་ཕྱི་ཟིག་འདི་ཐད་གཏོང་གི་བྲིས་ཟ་ད། དྲ་ཐོག་གི་ཞི་མོ་ཟིག་བྲོ་འཁྲབ་གོ་ནས་ད་དེ་ནས་རྙོག་བཤད་ཏག་ཏག་རྒྱག་གོ་ནོ་ཞི་མོ་ཟིག་འདི་ལག་སྐྱེས་བྱིན་ནས་ཐད་གཏོང་གི་བྲིས་ལག་སྐྱེས་བྱིན་ནས་ཁྲི་4གི་ལག་སྐྱེས་བྱིན་བཏང་ཟིག་ཟེར། ང་མི་ཚེ་གང་བོ་གོན་པ་ཟིག་ཉོས་མེད་ཟེར། ང་མི་ཚེ་གང་བོ་མེ་ཏོག་རྐང་གཅིག་བྱིན་མྱོང་མེད་ཟེར། དེ་ད་དགེ་རྒན་འདི་སོང་ནས་གཞུག་ནས་ཁྱོད་བོད་ཀྱི་ས་ཆ་གཞན་ལ་སོང་ན་ཁྱེད་ཡིན་ད་མིན་ད་དཔེ་མཚོན་དུ་ཁུ་ཆོ་ཅིག་ཤོད་ལ་ཐོངས་ཟིག་དགོང་མ་ཅིག་ནག་ཆུ་ནས་ཁྲི་70བུད་བཏང་ཟིག་ཁ་བཏགས་ཏག་ཏག་བཏང་ཡིན། ཁ་བཏགས་ཏག་ཏག་བཏང་ཡིན། བསམ་པའི་དཔལ་ཡོན་དེ་ཉམས་ཡོད་འགྱོ་གི་ནོ་རྣམ་པ་དེ་ད་ནི་རེད། དེ་ད་གཙོ་བོ་གང་ནས་ཤེས་ནི་རེད། ད་ཁ་པར་གི་ཐོག་ནས་ཤེས་ནི་རེད། འདི་གི་ད་དྲ་ཐོག་ནས་ར་ཁ་ཤས་ཟིག་གི་རྒན་བསོད་ནམས་དབང་རྒྱལ་དེ་ད་ཞིག་གི་ཁ་པར་དེ་ལ་ད་ཡ་མཚན་གི་ཐད་གི་མེད་གི། ང་ཁ་པར་ཐད་གི་མེད་ནོ་མིན། འདི་མི་རིགས་སྔོན་ཐོན་ཅན་གོ་གི་དེ་ཁ་པར་དྲ་ཆ་འཕྲིན་གི་ལག་རྩལ་འདི་བེད་སྤྱོད་བྱས་ནས་འཛམ་བུ་གླིང་གི་ཞིག་གི་སྔོན་ཐོན་གི་མི་རིགས། འཛམ་བུ་གླིང་གི་རིག་གནས་གི་ཤུགས་རྐྱེན་འདི་ལ་ཅིག་མཉམ་འདྲེས་བྱུང་ཐུབ་གོ་ནོ་གི་དེ་མོ་གི་མི་རིགས་ཨ་ཆོ་གནད་དོན་ཆེ་ཟེར་ནོ་ཆི་ཟེར་ན། ཁ་པར་ཡོད་ན་ཁ་པར་དེ་བཀོལ་ཤེས་ཡོད་ནོ། ཁ་པར་བཀོལ་རྒྱུ་པོ་གི་ཆི་ཟེར་གོ་ནི་རེད་ད། བསམ་བློ་ཆུ་ཚད་བྱང་ཚད་དེ་ཡོད་གོ་ནོ་རེད་ད། ཨོ་ཡ། ད་གཏམ་མགུར་མའི་རྒྱུད་ལ་ད་དེ་ཡང་ཅི་བྱེད་སྒོ་ལས་ཀ་ལྷག་པར་དུ་འདི་མོ་གི་སློབ་གསོ་གི་ད་འདི་གྲོས་ཚོགས་ཟེར་ར་མ་རེད། ཁ་ཚང་དེ་ན་ཅི་བོད་ཀྱི་ཡུལ་གྲུ་སོ་སོ་ན་གྲོས་ཚོགས་ཆེ་ཆུང་མང་ང་སྤེལ་ལས་འགྱོ་བ་ནི་འདྲ་ར་ཡང་དེ་རིང་རྒན་ལྕགས་པའི་ཁ་ཚང་ཅི་ཀ་པ་སེང་རྡོར་གི་སློབ་གསོ་གི་འདི་ཕྱོགས་གི་ལས་ཀ་འདི་ལ་ཟབ་ཞུགས་ཡིན་དུས་ངས་དེ་དུས་དུ་ཟེར་ཡོད། ད་ཆོ་གྲོས་ཚོགས་མང་མེད་ན་ཉུང་མེད་གི། ལྷག་པར་དུ་ཡང་འདི་འདྲ་གི་ཅིག་ང་ཚོ་བོད་གི་ལུང་པ་ཆུང་ཆུང་ནང་ནས་སློབ་གསོ་འདི་བརྗོད་དོན་ལས་དེ་དང་ངས་བྱ་འགུལ་སྤེལ་རྒྱུ་དེ་ད་ཧ་ལས་པ་ཅིག་ཡག་པ་རེད་བསམ་གི་ཡོད། ཅིག་ལ་རྒྱ་ཟེར་ཡོད་ན་ཁ་དབང་ཟེར་ཡོད་ན་ད་འདི་ཤེས་ཅིག་ཟེར་ཐུབ་སོང་ན་ཧ་ལས་པ་ཅིག་འཛོམས་པ་ཡག་མོ་རྒྱལ་ཁ་ཆེན་པོ་རེད་བསམ་ཡོད། དེ་གི་ད་ལས་དང་སྨོན་ལམ་གི་ད་འདི་སྐབས་བདུན་པ་རེད། སྐབས་བདུན་པ་གི་ད་ཚིག་ཟ་དེ་དང་ཆེ་ལས་ཀ་འདི་གི་ལས་རིམ་གི་ནང་ནས་སློབ་ཆེན་པ་ར་ཕལ་ཆེར་བཟང་བསྟོད་ཆེན་པོ་ཡིན་གྱི་རེད། འདི་ལས་དང་སྨོན་ལམ་ཡག་པ་རེད། ལྷག་པར་དུ་ཆེ་ད་བོད་ཀྱི་རིག་གནས་ནང་ནས་ནམ་རྒྱུན་གི་ཅིག་མི་རྟག་པ་དགོས་དགོས་ར་མི་རྟག་པ་དགོས་དགོས་ཟེར་གོ་ནི་འདྲ་ར། མི་རྟག་པ་དགོས་དགོས་ནི་རེད། ད་རྗེས་མ་ལྷག་པར་དུ་ཁུ་ཆོ་ལོ་ཆུང་ལོ་རབས་90བ་ཅན་གོ་ལག་ཆགས་རྩྭ་ཐང་འདིའི་སྟེང་ནས་འདི་མོ་ཟིག་འཛོམས་ཐུབ་མི་ཐུབ་ཤེས་རྒྱུ་མ་རེད། ངས་ནམ་རྒྱུན་གི་དེ་ཟེར་གི་ད་ཡོད། དཔེ་འཇོག་རྒྱུ་ན་ཁ་ཚང་དང་བོད་ཀྱི་ས་ཆ་ཁ་ཤས་ན་ཅིག་སྲོལ་རྒྱུན་གི་སྔན་ཆད་གི་ལུགས་སྲོལ་དེ་ཉམས་གི་མ་ཞིག་ག་དེ་དག་བྱེད་སྒོ་སྤེལ་གོ་ནི་ཅན་གོ་ན་ཕལ་ཆེར་དུས་རབས་འདི་གི་རྒྱབ་གཟུགས་ཟིག་ཡིན་རྒྱུ་རེད་བསམ་གི་འདུག་ཚར་རྒྱུ་རེད་གོ་ཚར་ལ་ཡོད་གོ་གོ་ཟེར་རྒྱུ་ན་འདྲ། ད་ཅི་ན་ར་ད་འདི་ཡིན་འདི་ན། ཆེ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་མི་སྣ་སྤྲུལ་སྐུ་བོད་ཀྱི་དེ་ཧན་ཆེན་ནས་ཡང་ཅིག་འདི་ཕྱོགས་ཀྱི་བོད་བརྒྱུད་ནང་བསྟན་ལ་ཞིབ་འཇུག་ཡེད་གོ་ནོ་གི་རྒན་རྣམ་པ་ཁོང་རྣམ་པ་ཁོ་ཚོ་ཚང་མ་བཞུགས་ཡོད་གི། ད་རུང་བོད་ཀྱི་སྡེ་གྲོགས་མང་ང་ཟིག་མཚོན་གྱི་ན་འདི་མོ་ཅིག་སྒྲིག་གཞི་ཆ་ཚང་པོ་འདི་མོ་ཡག་པ་ཟིག་སྡེ་བ་མང་ཆེ་ཤོས་ལ་མེད་གི། ད་དཔེ་འཇོག་རྒྱུ་ན་ཅིག་ཆོས་ལུགས་མི་སྣ་ཡིན་ན་ཆེ། ཧན་ཆེན་ནས་ཅིག་ལས་བྱེད་ཡིན་ན་ཆེ། ཁེ་ལས་པ་ཡིན་ན་ཆེ། དེ་ནས་ཧན་ཆེན་ནས་ཅིག་ལས་བྱེད་ལྷག་པར་དུ་སློབ་གསོ་ལ་གཉེར་དགོས་ནོ་གི་ལས་བྱེད་མཉམ་དུ་འཛོམས་པོ་ལས་ཅིག་སློབ་གསོ་ར་ཅིག་སྡེ་བ་ཆུང་ཆུང་ཟིག་གི་ཤེས་དཔལ་ཟིག་གི་ཐོག་ཅིག་མཐུན་ཤུགས་ཟིག་གི་འདུ་ཤེས་ཅིག་སྒྲུབ་དགོས་ནོ་འདི་ཤེས་མྱོང་ཤེས་མྱོང་། ལྷག་པར་དུ་ད་དེ་ཡང་འདི་ན་ཆེ་ཡུལ་ཚོ་གི་འགོ་ཁྲིད་ར་དམངས་ཆེན་གི་འདི་ཀྲུའུ་ཞི་འོག་གི། འདི་ཆེ་ཡུལ་ཚོ་གི་ཧྲུའུ་ཅི་གཞོན་པ་ར་འོག་གི་ཏག་ཏག་ཞིག་གི་ཆི་ཟིག་ནི་འདི་མོ་ཚོགས་བསགས་ཡོད་པ་བསོད་ནམས་ཆེན་པོ་འདི་མོ་གི་ལས་འབྲས་ཡོད་པ་འདི་ཞིག་གི་དམ་འཛིན་དགོས། དམ་འཛིན་དགོས་ན་ཆི་དགོས་ནི་ཟེར་ན་ད་མི་རྟག་པ་ཟེར་གོ་ནོ་འདི་ཁ་ནང་ནས་ཅིག་སྐྱེ་ཤི་གཉིས་ཀྱི་བར་གི་མི་རྟག་པ་ཁེར་མོ་ཡིན་ནོ་རེད། གནམ་གཤིས་འགྱུར་ལྡོག་གི་འདི་མི་རྟག་པ་ཁེར་མོ་མ་རེད། དུས་བཞི་གི་འགྱུར་ལྡོག་གི་མི་རྟག་པ་མ་རེད། ད་ལྷག་པར་དུ་འདི་ཚོ་ང་ཚོ་མཚོན་གྱི་ན་འདི་མོ་གི་ཅིག་བདེ་སྐྱིད་ཀྱི་བྱ་བ་འདི་ཅི་འདི་སྔ་མ་ཟིག་ཡོད་ཀྱི་ར་ཡོད་ཀྱི་མ་རེད། དེ་ང་དྲང་མོ་བཤད་ཀྱི་ན་མ་འོངས་པ་ལ་བསམ་བློ་གཏོང་དགོས་ནི་ཟེར་ན་ང་ཡ་མཚར་བ་གི་ཡིད་ཆེས་མེད་གི། ད་ཀ་པ་སེ་མདོ་ནས་ན་དེ་ལྷག་པར་དུ་ཁི་ཆོའི་ཕྲག་བ་བས་ད་འདི་དེ་རིང་བཟང་བསྟོད་ཐོབ་གོ་ནོ་གི་སློབ་ཆེན་པ་ཆོ་མཚོན་ན་ར། ངས་ད་གྱི་ན་ཁྱོད་ཚོ་གི་བཀའ་འདྲི་དེ་ད་གཙོ་བོ་ལེན་འདྲ་ར་མང་བ་ཆེ་ཕྲག་བ་བས་ད་བྲིས་ཆེ་ཉེ་རབས་འདིའི་ཀ་བ་ད་རུང་འདི་ཤེས་ཅིག་འཛོམས་པོ་ལས་ཅིག་ཞིག་འདི་ཤེས་ཅིག་རྩ་འཛུགས་ཟེར་ཐུབ་ག་མི་ཐུབ་ག་འདི་མོ་སྒྲིག་གཞི་ཡག་པ་ཟིག་ཆགས་ཐུབ་ག་མི་ཐུབ་ག་འདི་ཆེ་ལོ་རབས་90་བ་ཅན་པོ་ད་རུང་ལོ་ན་ཆུང་ཆུང་ཟེར་རིགས་ཀྱི་དེ་ལ་ཞེ་གི་བསམ་གཞིག་གཏང་དགོས་གི། སློབ་གསོ་ཟེར་བ་དེ་ཅིག་བཀའ་འདྲི་ཡག་པ་ཟིག་ཐོབ་པའི་སློབ་ཆེན་ཟིག་གི་ནང་རྒྱུགས་འཕྲོད་ལས་གཞུག་ནས་ཅིག་གཞུང་ཞབས་པ་ཟིག་ཉན་ཐུབ་སོང་བས། དེ་ནས་ད་རང་གི་ཕ་ས་ཕ་ཡུལ་རང་གི་རྒྱབ་ན་ཡོད་ནོ་གི་ཕ་ཡུལ་དེ་ཁ་ཐག་ཇེ་རིང་ར་ཇེ་རིང་ཇེ་རིང་ར་ཇེ་རིང་ར་བྲིས་དེ་སློབ་གསོ་དེ་ལྷག་པར་དུ་ང་ཚོ་བོད་མི་ཟིག་ཡིན་པའི་ཆ་ནས་སློབ་གསོ་དེ་རིན་ཐང་ཡོད་ལ་མེད་ཟེར་ནས་དེ་བསམ་གཞིག་ཟིག་གཏོང་དགོས། དེ་རང་གི་དྲི་བ་ཟིག་འདོན་དགོས། ངས་རང་གི་ལོ་འདི་ཆེ་རིང་ང་ཤ་རང་ནས་ངི་ཆེ་གྲོང་གསེབ་གི་སློབ་གསོ་དེ་ལས་ནས་ལོ་15་འགོར་སོང་། ལོ་15་འགོར་ནས་དྲ་ངས་ནམ་རྒྱུན་གྱི་རེབ་གོང་ཤ་རང་ཚ་གི་སློབ་ཆེན་པར་གི་དེ་ཟེར་ནི་ཡིན། ང་ཚོ་གྲོང་གསེབ་གི་སློབ་གསོ་འདི་རྒྱལ་ཁ་ཟིག་ཡོད་ན་ཆེ་དེ་འདྲའི་ཡག་པ་ཟིག་ཡོད་ན་རྗེས་མ་ཚོ་གཞུང་ཞབས་པ་རྒྱུགས་འཕྲོད་སོང་ན་ཁེ་ལས་པ་ཟིག་གི་ཉན་སོང་ན་ཧན་ཆེ་ནས་སྤྱི་ཚོགས་ཀྱི་ལས་རིགས་སོ་སོ་ནས་བྱ་བ་ཟིག་ལས་དགོས་ནི་ཟེར་ན་ར། རང་གི་སེམས་ཤུགས། རང་གི་ཚོར་བ། རང་གི་ནག་ཁུག་དེ་ནམ་ཟེར་ན་ར་ཕ་ཡུལ་ལ་ཅིག་ཁ་ཐོག་མ་རང་འགྱོ་འདི་ད་ངས་ད་གྱི་ན་ང་ཚོ་གྲོང་གསེབ་སློབ་གསོ་གི་རིན་ཐང་ཆེ་པོ་རེད་བསམ་གི་ཡོད། དེ་གི་ད་དེ་རིང་ན་ར་ཨོ་ད་ཞིག་གི་འདི་ན་ཁྱིམ་བདག་མང་ང་ཡོད་ཀྱི་རེད། ཨོ་ངེད་གི་ཞི་ལི་ངེད་གི་བུ་མོ་ཞིག་གི་གཟི་བརྗིད་ཆེ་ག་དགའ་རྟགས་ཐོབ་ཡོད་ག་ཟེར། ངས་ད་གྱི་ན་འདི་གོམ་པ་དང་པོ་རེད། ད་སློབ་གསོ་ཟེར་ན་འདི་མང་བ་ཟིག་བསམ་བློ་གཏོང་རྒྱུ་དེ་ཞིག་གཅིག་གཙོ་བོ་ཟིག་རེད་བསམ་ད་ཡོད། དེ་ནས་ད་སྤྱིར་གི་དེ་ཡང་འདི་ན་ཁྱིམ་བདག་མང་ང་ཟིག་གི་སྔོན་མ་ཨ་ཆེ་རྒྱལ་ཁབ་གི་གཙོ་འཛིན་འདི་ད་ཞིག་གི་ལྷག་པར་དུ་ཉེ་རབས་གི་ཀྲུང་གོ་རྒྱལ་ཁབ་འདི་སྤྱི་ཚོགས་འགྱུར་བ་ཆེ་པོ་བྱུང་ནོ་བྱས་རྗེས་ཆེ་པོ་བཞག་ནོ་གི་འདི་གཙོ་འཛིན་ཏེང་ཞའོ་ཕིང་གི་དེ་རིང་སློབ་གསོ་ཕྱོགས་ནས་འདི་མོ་གཏམ་བཤད་ཟིག་སྤེལ་ཡོད། ད་ད་པཎ་ཆེན་སྐུ་ཕྲེང་10་བ་ཚང་གི་ནམ་རྒྱུན་གི་བཀའ་ཆེན་འདི་ཁུངས་ལུང་འདི་དྲང་གི་འདུག་ག་ཡ། ཆི་ཟེར་ནི་རེད་ཟེར་ན་ད་སློབ་གསོ་ནི་དེང་རབས་ཅན་དང་འཛམ་བུ་གླིང་མ་འོངས་པ་བཅས་ལ་ཕྱོགས་དགོས་ཟེར་ནས། ད་སློབ་གསོ་ཟེར་ན་ད་མ་འོངས་པ་ཟེར་ཕྱོགས་དགོས་ནི་རེད། དེ་ཡན་ཆད་ནས་སློབ་གསོ་ཟེར་ན་འཛམ་བུ་གླིང་ཕྱོགས་དགོས་ནི་རེད། སློབ་གསོ་ཟེར་ན་དེང་རབས་ཅན་ཟེར་ཕྱོགས་དགོས་ནི་རེད། དེ་ད་ངས་ད་ཅི་བཤད་གོ་ནོ་དེ་ད་ད་ཙང་བཀའ་འདྲི་མཐོན་པོ་ལོང་ནོ། ལྷག་པར་དུ་འདི་འདྲ་གི་ཚོགས་འདུ་གི་ནང་ནས་སྐབས་བདུན་པ་གི་གཟེངས་བསྟོད་ཀྱི་བྱ་འགུལ་འདིའི་ཆ་ནས་ཡིན་ན་དགའ་རྟགས་ཐོབ་སོང་ནོ་འདི་གོམ་པ་དང་པོ་མོ་རེད། ང་རང་བསམ་ཚུལ་ཡིན་ན་བཀའ་འདྲི་གཙོ་བོ་མ་རེད། ཤེས་དཔལ་འདི་ད་རུང་མུ་མཐུད་དུ་ཅིག་འཕེལ་ཐུབ་ག་མི་ཐུབ་ག་དེ་ནས་སོ་སོ་གི་མཐོང་ལམ་འདི་རྒྱ་ཆེ་པོ་ཟིག་ཆགས་ཐུབ་ག་མི་ཐུབ་ག་དེ་ཡན་ཆད་ནས་ང་ཚོ་རང་གི་སེམས་ཤུགས་ཆེ་པོ་ཟིག་ཡོད་མེད་དེ་ཞིག་ང་རང་བསམ་ཚུལ་ན་བཀའ་འདྲི་དེ་ན་དེ་ཞིག་གཙོ་བོ་རེད་བསམ་གི། ལྷག་པར་དུ་ད་ཅི་ངས་ད་འོར་གི་ངས་འོར་བཤད་ཟིག་རྒྱག་དང་ཕྱི་སོང་ནི་མང་བ་ཆོ་ཐག་རིང་པོ་ལ་འགྲོ་ཐུབ་ས་རེད། ཐ་ན་ཕྱི་རྒྱལ་ལ་ར་འགྲོ་ཐུབ་ས་རེད་དྲ་ར། ཐབས་ཅི་གང་ཅི་ཐུབ་ཀྱི་བྱེད་དགོས་ཟེར་ན་ད་ཕ་ཡུལ་ལ་མང་བ་ཅིག་ཞབས་ཞུ་རྒྱུ། ཁེ་ལས་པ་ཆེན་གྱི་ན་ཁི་ཆི་ཚོང་ལས་གི་འདིའི་ནུས་པ་གི་རང་གི་ཕ་ཡུལ་ལ་ཞབས་ཞུ་རྒྱུ། གཞུང་ཞབས་པ་གི་ཞིག་གི་རྒྱུན་འགྲིག་གི་བློ་མིག་བཟང་དེ་དང་རང་གི་ཕ་ཡུལ་ན་ཆེ་རང་གི་ཕ་ཡུལ་མིན་ན་ར་ས་ཆ་གཞན་ཟིག་ག་སོང་ན་ར་ཞབས་ཞུ་ཡག་པ་ཟིག་ཐུབ་རྒྱུ། དེ་ཡན་ཆད་ནས་ཅིག་ལས་གཏོད་གསར་སྤེལ་ཟེར་ན་ཆེ་ད། སྤྱི་ཚོགས་འདིའི་སྟེང་ང་ལས་རིགས་འདྲ་མིན་ཡོད་ནི་རེད་ད། འཚོ་བ་ཅིག་ཡིན་ཐམ་ད་ལས་བྱེད་ཉན་མ་ཐུབ་ན་ཅིག་འཚོ་བ་རོལ་མི་ཐུབ་རྒྱུ་དེ་དཔེ་ཟེར་ནི་མ་རེད། དཔེ་ཟེར་ནི་མ་རེད། དེ་ད་དེ་འདིའི་ཐོག་ནས་ད་མཐོང་ལམ་གི་ཆ་ནས་ངས་རྣམ་པ་ཚོ་ཅིག་ཁ་བརྡ་ཟིག་ཐུང་ཐུང་ཟེར་ནོ་དེ་ཡིན་ད། དེ་ཡན་ཆད་ནས། ད་སྤྱིར་གི་ལོ་འདི་ཆེ་རིང་ང་སི་ཁྲོན་ཚ་སོང་ན་ཆེ་ཡན་ཆད་ནས་ནག་ཆུ་ཚ་སོང་ན་ནམ་རྒྱུན་གི་རོང་འབྲོག་མང་ཚོགས་ཆོ་མར་ཁུར་རེ་ཁ་བརྡ་ཡི་གོ་སྒྲིག་ཆི་ཟེར་ནི་ཡིན་ཟེར་ན། སློབ་གསོ་ཟེར་ན་རྒྱ་ཆེ་པོ་ཡིན་ནི་རེད། ད་སློབ་གསོ་ཟེར་ན་རྒྱ་ཆེ་པོ་ཡིན་ནི་རེད། ད་དེ་རིང་གི་འདི་ར་ཞིག་གི་སློབ་གསོ་ཡག་པ་ཡིན་ནི་རེད། ད་ལས་བྱེད་རིགས་ཡིན་གྱི་ན་ར་མང་ཚོགས་ཆེ་ནང་ཐིམ་སོང་ན་ཅིག་ལས་བྱེད་གི་ཁི་ཆི་ཅིག་ང་རྒྱལ་མེད་ནི་འདྲ་འདྲ་ཐམ་ཚན་མེད་ནི་འདྲ་མོ་དེ་ད་ཞིག་གི་ཅིག་སྡེ་བ་འདི་གི་ཁུ་གི་ཡ་རབས་གི་རྣམ་པ་ཟིག་རེད། དེ་མིན་ད་ས་ཆ་ཁ་ཤས་ནས་ཅིག་ལས་བྱེད་ཁ་ཤས་ཟིག་ཅིག་ཡིན་གྱི་ན་སྡེ་བ་ཚོ་བ་གི་བྱ་བ་ནང་ཞུགས་ནི་མ་རེད། གཉིས་ཡིན་ན་ཞུགས་བཏང་དུས་ར་ཁོ་ཚོ་དེ་ཟེར་ན་ཅིག་རང་སྣང་མཐོན་པོ་ཟིག་འདུག་གི། འོན་ཀྱང་ང་གམ་པ་སུམ་མདོ་ལ་ཐེངས་གཉིས་ཐོན་ནས་འདྲ་ར་ལས་བྱེད་ཁོ་ཚོ་བཏང་ན་ཞེ་གི་ཡ་མཚན་གི་ཡོན་ཏན་འདྲ་ཆེ་ཆེ་བཟོ་ནོ་ད། བོད་ལྭ་ཟིག་གོན་ནས་ཕྱིའི་ཉམས་ཁའི་བྱ་འགུལ་འདི་སྤེལ་དགོས་དུས་ད་ཤུགས་དུ་མེད་གི་སོང་། དེའི་རྣམ་པ་ར་དེའི་སྣང་བ་དུ་མེད་གི། སྣང་བ་དུ་མེད་གི། དེ་གི་ད་ལོ་ཆུང་རིགས་ཀྱི་ར་ཁི་ཆོ་མྱིག་གི་དེ་ད་ནི་རེད་ད། འདི་ར་སློབ་གསོ་ཡག་པ་ཟིག་རེད། སློབ་གསོ་ཡག་པ་ཟིག་ད་སློབ་གསོ་ཟེར་ན་ད་དཔེ་འཇོག་རྒྱུ་ན་དེ་རིང་རྒྱུ་ན་དེ་རེད། འདི་ན་ཞ་ཡི་ཆ་ང་ཆུང་མང་གི། འདི་ཡིན་རྒྱུ་ན་ལྟ་ཞིབ་མ་རེད། འདི་ཅིག་གྲོས་ཚོགས་ཆེན་པོ་མ་རེད་ར། འདི་མོ་གི་ཅིག་ཆི་ཟིག་གོ་ནི་རེད། ཐང་ཅག་འདི་མོ་གི་ཅིག་སྒྲིག་ལམ་ཡོད་པ། འདི་མོ་གི་རྩ་འཛུགས། གོ་སྒྲིག་ཡག་པ་ཆགས་ཡོང་ནོ་དེ་ན་ནིང་ཟ་ང་བྲག་དཀར་རྫོང་ང་སོང་། བྲག་དཀར་རྫོང་ནས་ཡང་འདི་ཚོགས་ར་ཆེ་པོ་ཟིག་གི་ནང་ནས་ད་ཚང་མས་ཞེ་གི་འདི་སྲོལ་རྒྱུན་གི་འདི་བོད་ལྭ་གོན་ནས་བསྡད་དང་ཞེ་མང་ང་ཟིག་ད་ཨ་ན་མ་ན་གྲོས་ཚོགས་དགོང་ཚོགས་ཟ་ཚོགས་གོང་ནི་ཟ་ཡིན་ནི་འདྲ་ར་མགོ་རྔ་མ་ཞེ་རིགས་ཀྱི་དུ་ནས་ཅིག་སྒྲིག་ལམ་མི་བརྩི་ནི་འདྲ་འདྲ། མགོ་རྔ་མ་ཅིག་ལོ་ཆེ་བོ་རིགས་ཀྱི་དུ་ཟིན་ན་ཅིག་ཉལ་ལེ་ད་ནི་འདྲ་འདྲ་དུ་མེད་གི། དུ་ད་ཆི་རེད་ཟེར་ན་དུ་ར་སློབ་གསོ་ཡིན་ནི་རེད། ཐ་ན་སྐྱེས་པ་ཟིག་གི་རང་གི་ཆུང་མ་ལ་ཚིག་འཇམ་པོ་ངག་འཇམ་པོ་ཅིག་སྐད་ཆ་ལྷོད་ད་ད་ལས་བཤད་གོ་ནི་དུ་ར་སློབ་གསོ་ཡིན་ནི་རེད། སློབ་གསོ་ཟེར་ན་ད་ག་ས་གང་དུ་ནང་ནི་རེད། དུ་མི་ད་ཅི་ས་མཚམས་མ་ཁྱིམ་བདག་རིགས་ཀྱི་ཆི་ཙམ་གི་ད་གི་ཟེར་ན། འོ་ད་སློབ་གསོ་ཟེར་གོ་ནོ་དུ་ད་ཞ་ཡི་དུ་སློབ་ཆུང་ང་ཅིག་ངག་དང་འོས་འགན་སློབ་གསོ་རྒྱུ་ཚ་སོང་བ། ད་སློབ་གསོ་དུ་ཁོ་ད་ངའི་ཧྲ་ལ་དུ་ཁོ་ཡི་ལ་ཟེར་གོ་ནོ་དུ་ཡིན་ནི་མ་རེད། ཁྱིམ་ཚང་གི་སློབ་གསོ་ཡོད་ནི་རེད། འདི་ཡུལ་ཚོ་གི་སློབ་གསོ་ཡོད་ནི་རེད། ཤ་རང་ཚོ་དྲུག་གི་སློབ་གསོ་ཡོད་ནི་རེད། འདི་ཐང་འདིའི་སློབ་གསོ་ཡོད་ནི་རེད། རང་བྱུང་གི་སློབ་གསོ། སློབ་གསོ་ག་ས་གང་དུ་ན་བྱུང་ཐུབ་གོ་ནི་རེད། དུ་གི་ད་སློབ་གསོ་ཟེར་ན་རྣམ་པ་ཚོ་ལ་ཅིག་ཞུ་རྒྱུ་བཟུང་ནོ་ད། རྒྱ་ཆེ་པོ་ནས་གོ་བ་ལེན་རྒྱུ་དེ་ཞིག་ཅིག་གཙོ་བོ་ཟེར། དེ་གི་ད་འདིའི་ཆ་ནས་ད་ཅི་ད་གོང་ནས་ངས་འདི་གཟེངས་བསྟོད་ཐོབ་ནོ་གི་ད་སློབ་ཆེན་ཕུལ་བྱུང་གི་སློབ་ཆེན་སློབ་མ་ད་གཟེངས་བསྟོད་ཐོབ་མེད་ན་ར་དྲག་ནི་རེད། གཟེངས་བསྟོད་ཐོབ་མེད་ན་ར་གཟེངས་བསྟོད་ཐོབ་མེད་ནོ་གི་སློབ་མ་བྱུང་ན་དེ་ཡང་འདི་ན་ཁྱིམ་བདག་ནང་ཡོད་ཀྱི་དྲི་ར་ངེད་ཀྱི་ཞ་ཡི་གི་ད་ཅང་ངོ་བ་མེད་གི་ཅང་ཐོབ་མེད་གི་ཟེར་རྒྱུ་ནི་མ་རེད། མྱི་སོ་སོ་གི་ཡོན་ཏན་ཅིག་ནི་མ་རེད། རྩྭ་ཐང་འདིའི་སྟེང་གི་མེ་ཏོག་འདི་ར་ཁ་ཤས་ཟིག་ཡིན་ན། ད་ཨ་ཆེ། དཔྱིད་ཀ་གི་ཟླ་བ་4་བ་5་བ་གད་བྲིས་ཡོད་ནི་རེད། ཟླ་བ་6་པ་གད་བྲིས་ར་ཡོད་ནི་རེད། ཟླ་བ་7་པ་གད་བྲིས་ར་ཡོད་ནི་རེད། སྟོན་ཁ་ད་ན་དགུན་ཐོན་ལ་འོ་བྲིས་ར་རྩྭ་ཐང་འདིའི་སྟེང་ན་མེ་ཏོག་གད་བྲིས་ཡོད་ནི་རེད། ད་དེ་ན་མེ་ཏོག་གད་གོ་ནོ་གི་རིམ་པ་ར་ཅིག་ནི་མ་རེད། ཞ་ཡི་རིགས་ཁོ་ཚོ་སོ་སོ་ཅིག་ཆི་ཟིག་གོ་ནི་རེད། ཅིག་འཚར་ལོངས་བྱུང་གོ་ནོ་གི་རྣམ་པ་ཅིག་ནི་མ་རེད། དེ་མི་ཚེ་གི་ཆོས་ཉིད་རེད། དེ་ཚེ་སྲོག་གི་ཆོས་ཉིད་ཟིག་རེད། དེ་ང་འཁྲིད་ཅི་གོ་ནི་མ་རེད། གཙོ་བོ་ཆི་རེད་ཟེར་ན་ད་མི་གཤིས་ཡག་པ་ཟིག་ཆགས་རྒྱུ་དེ་གཙོ་བོ་རེད། དེ་མིན་ད་སློབ་ཆེན་ནང་འཕྲོད་ལས་ད་ངས་ད་ཅིག་གོ་ན་གོ་ནས་ན་ནང་ན་འབུམ་རམས་པ་འཕྲོད་སོང་ན་ར་འོ་གི་གི་ཞིབ་འཇུག་སློབ་མ་འཕྲོད་སོང་ན་འོ་ནི་རེད། དེ་ད་ན་མྱི་གཤིས་གཙང་མ་ཟིག་མེད་སོང་ན་ཨ་ན་མ་ན་ཁ་པར་འདི་མ་ལག་ཡག་པ་ཟིག་མེད་སོང་ནི་འདྲ་མོ་ཡིན་ནི་རེད། དེ་ད་འདི་ནས་ཁྱིམ་བདག་མ་ཟིག་གི་ཨོ་ངེད་ཀྱི་ཞི་ལུ་གི་ཅང་ར་བ་མེད་གི་ཟེར་གྱི་ན་འདྲ། ཡང་ཕྱི་ར་ཡུལ་བ་སོང་བའི་ཅིག་རང་གི་ཞ་ཡི་ལ་ཅིག་འཕྱ་སྨོད་ཡེད་ཀྱི་ན་འདྲ། མཐོང་ཆུང་ཡེད་དེ་ད་སློབ་གསོ་ཡག་པ་ཡིན་ནི་མ་རེད། ད་སློབ་ད་སློབ་གསོ་ཟེར་ན་ད་མི་ཚེ་གང་བོ་ཟིག་ག་བསམ་བློ་བཏང་འདུག་གོ། ཁྱོད་རང་གིས་ཅང་ཉན་མེད་ལ་དེ་དང་རང་གི་ཞ་ཡི་ཡིན་དམ་ད་ཅིག་ག་འདྲའི་རྩེ་གྲ་ཟིག་གི་ཆགས་རྒྱུ་དེ་ངེས་པ་མེད་གི། སོ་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 གི་དེའི་རྣམ་པ་དེ་ཡིན་གཅིག་མིན་གཉིས། ཁྱིམ་བདག་ཚོ་ཡིན་གྱི་ན་དེ་ལྟ་བ་ཡག་པ་ཟིག་ཆགས་རྒྱུ་དེ་རེད། དེ་ད་ངས་ཁྱིམ་བདག་འདིའི་ཕྱོགས་ནས་ཅིག་ཁ་བརྡ་ཟེར་རྒྱུ་ཅིག་ཡིན་གྱི་ན་ཁ་ཚང་དེ་རིང་མི་གྲངས་ད་ཇེ་ཉུང་ཡོད་གི། ད་ཚང་མས་ཤེས་ནི་རེད། ཁ་ཚང་དེ་རིང་སྤྱིར་གི་འབྲོག་པ་རྩྭ་ཐང་ཡིན་ན་ཆེ་ད་རོང་བ་ས་ཆ་ཡིན་ན་གནད་དོན་དེ་བྱུང་ད་གི། གནད་དོན་ཆི་རེད་ཟེར་ན་ད། ད་དྲག་ནི་ད་ཞ་ཡི་ཟིག་མང་དགོས་ནི་མ་རེད་ཟེར་གྱི་ན་འདྲ། ང་ཚོའི་བསམ་ཚུལ་ན་སྤྱིར་ཀྲུང་གོ་རྒྱལ་ཁབ་ལ་གནད་དོན་དེ་ཆེ་པོ་རེད། ཚབས་ཆེ་རེད། མི་གྲངས་གི་གནད་དོན། ངས་ཚོ་གྲངས་ཀ་ཟིག་བཤད། ད་ལོ་100་གི་འཕྲོ་གི་ལོ་100་གི་འཕྲོ་གི་ཁ་ཚང་ད་ང་ཚོ་ཀྲུང་གོ་རྒྱལ་ཁབ་ན་མི་གྲངས་དུང་ཕྱུར་14་ཡོད་གི། ད་མང་པོ་ཡོད་ཀ། དུང་ཕྱུར་14་ཟེར་བཏང་ན་ད་འཛམ་བུ་གླིང་གི་ཞེ་གི་མི་གྲངས་ཡ་མཚར་བ་མང་པོ་ཡོད་ནོ་གི་རྒྱལ་ཁབ་ཟིག་རེད། ལོ་100་གི་འཕྲོ་གི་ད་མུ་མཐུད་དུ་འདི་ཤེས་འགྲོ་དགོས་ནི་ཟེར་ན་ཀྲུང་གོ་རྒྱལ་ཁབ་ལ་ལོ་100་གི་འཕྲོ་གི་དུང་ཕྱུར་4་མིན་ད་མེད་གི། དུང་ཕྱུར་10་ཐམ་པ་མེད་སོང་ནི་ད་ཡོད་ནི་མ་རེད། དེ་རྒྱ་མི་རིགས་རྒྱ་དུང་ཕྱུར་14་གི་ནང་ནས་རྒྱ་མི་རིགས་དུང་ཕྱུར་13་རེད། རྣམ་པ་ཚོ། ད་བོད་མི་རིགས་ཟེར་བཏང་ན་བོད་མི་རིགས་ཟེར་བཏང་ན་ཀྲུང་གོ་རྒྱལ་ཁབ་ན་ས་ཡ་7་མིན་ད་མེད་གི། ད་མི་གྲངས་ཀྱི་ཆ་ན་གནད་དོན་ཆེ་པོ་བྱུང་བཏང་ནོ་གི། ད་ཞོར་གི་གནད་དོན་ཆི་བྱུང་བཏང་ནོ་ཟེར་ན་ད་ཞ་ཡི་ཆོ་ངན་ལང་སྐྱག་ལང་ང་བཏང་། ད་ཞོར་ཟས་གི་ངན་ལང་སྐྱག་ལང་ང་བཏང་། ཁ་པར་གི་ངན་ལང་སྐྱག་ལང་ང་བཏང་། ད་ཞ་ཡི་ཆོ་ཆི་དག་གི་སྐྱོ་མ་ཤེས་ད་ད་འདིར་ད། དེ་གི་ད་དེའི་ཕྱོགས་ནས་ཆེ་ཞེ་གི་གཟབ་གཟབ་མ་ཡིན་ན་ཅིག་ངས་ད་བཤད་གོ་ནོ་དེ་རེད། མི་རྟག་པ་དག་གོ་དགོན་པའི་ནང་ནས་སྒོམ་རྒྱུ་ཟིག་མ་རེད་ཡ། འཚོ་བའི་ངོས་ནས་ར་སྒོམ་དགོས་ནི་རེད་ད། ད་འདི་ན་ལོ་རབས་80་བ་ཅན་པོ་ཁྱོད་ཚོ་གི་ཞ་ཡི་རིགས་ཀ་འཚར་ལོངས་བྱུང་ཡོང་དགོས་ནི་རེད། ཁི་ཆོས་གཞུག་ནས་འདི་མོ་གི་བྱ་འགུལ་ཟིག་སྤེལ་ཐུབ་ཀྱི་ར་ཐུབ་ཀྱི་མ་རེད། དེ་ལ་ཅིག་བསམ་བློ་ཟིག་ཐོངས་ཟེར་གོ་ནོ་དེ་ཡིན། ད་ཅིག་ཡིན་གྱི་ན་ངས་བཤད་གོ་ནོ་མི་གྲངས་གི་གནད་དོན་བྱུང་བཏང་ན་ད་ཨ་ཅེ་ཧ་ཅང་ཇེ་ལང་དུ་བཏང་བའི་ཞ་ཡི་ཆོ་རང་ཚུགས་ཀྱི་ནུས་པ་དེ་ཇེ་བཟང་ར་འདྲ་ཡེད་ཐུབ་གོ་ནི་མ་རེད། ད་ལས་ཀ་ཟེར་ན་ར་ཨ་མ་ར་ཨ་ཕ་གིས་ད་ཐ་ན་ལོ་ལོན་འདི་གི་ར་ཞ་ཡི་ཆུང་ཆུང་ཆེ་ལག་ནས་ལས་ཀ་དེ་འཕྲོག་ལས་ཀ་ལས་འཇུག་དགོས་ནི་རེད་ཡ། ད་ལས་ཀ་ལས་མང་ལས་གི་མ་ཟིག་ན་ཁ་པར་ཏག་ཏག་ན་འཁོར་རྒྱུ། ཁ་པར་ནང་འཁོར་རྒྱུ་མང་སོང་ན་མི་གཤིས་ཆ་ཚང་ཟིག་ཆགས་ཐུབ་ནི་མ་རེད། ཆི་ཟིག་གི་གཤིས་ཀ་ཆགས་ནི་རེད་ཟེར་ན་འཕྲུལ་ཆས་གི་གཤིས་ཀ། འཕྲུལ་ཆས་གི་གཤིས་ཀ། ཐ་ན་སྤྱི་ཚོགས་འདི་ལ་མྱོང་རོལ་ཡེད་རྒྱུ་གི་ནུས་པ་དེ་ར་ཡོད་ནི་མ་རེད། དེ་གི་ད་ཁ་སང་དེ་རིང་ང་ཟེར་རེ་བ་ཡིན་ན་ད་ཞ་ཡི་ཆོ་ཅིག་ འབྲོག་ལས་ར་ལྷག་པར་དུ་ཞིང་ཕྱུགས་ལས་ཀྱི་ལས་ཀ་ནང་ད་ཞུགས་གི་འཇུག་དགོས། ཆ་ཚང་པོ་ལས་ཞུགས་གི་འཇུག་དགོས། ད་འདི་ན་ད་ར་འདིར་མོ་ངས་འདི་ཤེས་ཁ་བརྡ་ད་ན་དོ་བཤད་ཡི་ཁ་ཤས་ཟིག་གི་ཁ་པར་ནང་རང་དབང་ཡོད་གི་མེད་ལ། ཤེས་ངེས་ཆེ་ཆུང་ཁ་པར་ཁེར་མོ་མ་རུ། བརྙན་འཕྲིན་ན་ད་ཤེས་ངེས་ཆེ་ཆུང་ནང་ལྷུང་སོང་བས་ད་འགྱོ་ནི་རེད། དེ་ད་ཞིང་ཕྱུགས་ལས་ནང་ར་ཅིག་ཞུགས་ཞུགས་དེ་ར་སློབ་གསོ་ཡིན་ནི་རེད། དེ་ར་སློབ་གསོ་སློབ་གསོ་ཟེར་ན་ད་ཅིག་སློབ་གྲྭ་ནང་མངགས་བཏང་ན་ད་སློབ་གསོ་སྒྲུབ་སོང་བ་ཟེར་གི་ནོ་ངེས་པ་དུ་མེད་གི། ད་དེ་ཡན་ཆད་ནས་ད་ཁ་ཚང་དེ་རིང་གི་སེམས་ཁམས་བཤད་ཀྱི་སེམས་ཁམས་དུ་ཉོན་པོ་ཡིན་ནི་རེད། ད་ངན་ལང་སྐྱག་ལང་བཏང་རྒྱུ་མང་སོང་ན་ད་ཁི་ཁི་དེའི་བཟོད་ཞན་གི་ནུས་པ་ནི་མ་རེད། ཆི་ཟེར་ན་ར་ད། ད་རང་གི་ཅིག་ལག་དང་ཁ་འདྲ་འདྲ་ད་ཅིག་ག་བྲིས་དང་ཁ་འདྲ་འདྲ་ད་ཁྱིམ་བདག་གི་རང་གི་ཞ་ཡི་ཚོ་ཅང་བཤད་དྲ་ཐུབ་གི་མེད། སློབ་གསོ་གཙང་མ་ཟེར་ཡི་ཐུབ་གི་མེད་ནོ་གི་དེ་མོ་ཟིག་གི་རྣམ་པ་ཆགས་འདུག་གི། ད་ཚང་མས་ཅིག་ལྷག་པར་དུ་རྒན་པ་ལྷག་པར་དུ་ཞ་ཡི་ཉུང་ཉུང་ཞ་ཡི་ཉུང་ཉུང་མི་འདྲ་མེད་ནོ་གི་ཁྱིམ་བདག་ཆེ་ཞིག་གི་གཟབ་གཟབ་ཤེས་ར། དེ་ལ་ཆེ་ཞིག་གི་ཅིག་བསམ་བློ་ཟིག་ཐོངས་ཟིག་གི་ནོ་དེ་ཡིན་ད། ཁག་ཅིག་མེད་གི། དེ་ཆི་ཟིག་ཡིན་ཟེར་ན་ཁ་ཚང་དེ་ཡང་རོང་འབྲོག་ས་ཆ་གི་ཁྱིམ་བདག་གིས་ད་རང་གི་ཅིག་འཚོ་བ་འདི་རོལ་དགོས་ན་ཞ་ཞོར་ལས་མང་ང་འགྱོ་དགོས་གི། དེ་ན་མང་ཆེ་ཤོས་རྒན་པ་ཆེ་ལ་བཞག་རྒྱུ་གི་ཞ་ཡི་ཚོ། དེ་བཏང་ན་ད་མཚམས་མཚམས་མ་མཉམ་ཁའི་ཅིག་དཔེ་འཇོག་རྒྱུ་ན་མ་ཎི་ཚོགས་གོ་དྲི་ལ་རྩོད་དུ་གོ་དྲི་ཅིག་ཨ་ཆེ་ཅིག་སྤྲོ་གསེང་ཆེ་པོ་ཟིག་ཚོགས་གོ་དྲི་ད་ཁ་སི་བའི་རྒྱུ་ཆེད་ད་ངས་ཞ་ཡི་འདི་མྱང་བ་རྗེས་ང་ཧ་མ་ཡིན་ན་དྲི་ནམ་རྒྱུན་གི་འདི་མཉམ་ཁའི་ཅང་འདུག་ཐུབ་གོ་ནི་མ་རེད། དེ་ན་ད་སྒོར་མོ་གི་ཁ་སི་བའི་ཁ་པར་གི་ཁ་སི་བའི་ད་ཆི་དོག་གི་ཀྱང་ངས་ད་གི་ན་དེ་ཤི་ཁ་སི་བའི་རྒྱུ་མ་རེད། ད་ཁི་དེ་ཤི་ཁ་སི་བའི་རྒྱུ་མ་རེད། དེ་གི་ད་དེའི་ནང་ནས་ར་ཁྱིམ་བདག་ཁ་ཤས་ཟིག་གི་ད་ང་གཞུང་གི་རིག་དེབ་ཟིག་ཡིན་ཡ། ད་སྤྱིར་གི་ངའི་ཁྱིམ་ཚང་གི་ལས་འདི་མོ་ཟིག་ཡིན་ནི་རེད། ད་དེ་གི་ད་ཞ་ཡི་འདི་ཅང་བ་གི་མེད་གི་ཟེར་གྱི་ན་འདྲ། སློབ་གསོ་འདི་འཆར་གཞི་འཐེན་རྒྱུ་ཡིན་ནི་རེད། ད་ནམ་ཟེར་ན་ར་ཅིག་ཕག་ཚག་ཟེར་ལས་ཤུགས་ཟེར་རྒྱབ་ཡོད་དེ་ཤི་འགྱོ་རྒྱུ་མི་འདུག་ད་ཨོ་འདི་ལས་ཟེར་ནི་རེད་ཟེར་ནས་ལས་འདི་ཅིག་བཟང་ཕྱོགས་བཟང་ཕྱོགས་ཀྱི་ལས་དང་སྨོན་ལམ་སྨོན་ལམ་ཡག་པ་རྒྱོབ་དྲ་རེ་བ་ར་ཡག་པ་ཡོད་ནི་རེད། ད་ངས་གི་འདི་ཅང་བ་ནི་མ་རེད། ང་སྤྱིར་གི་འདི་མོ་ཟིག་ཡིན་ཟེར་རྒྱུ་ན་འདྲ་དེ་ཅིག་མེད་རྒྱུ་ཡིན་གཅིག་མིན་གཉིས་སློབ་གསོ་འདི་འཆར་འགོད་ཟིག་འཐེན་རྒྱུ་འཆར་གཞི་ཟིག་ཡོད་པ་དེ་ཞིག་གཙོ་བོ་ཟིག་རེད། ཨོ་ཡ་དེ་ཡན་ཆད་ནས་ད་བཤད་ཆོག་ཁ་བརྡ་རྒྱུ་ན་དེ་རེད། ད་རྣམ་པ་ཚོ་ཅིག་ཞུ་རྒྱུ་བཟང་ནོ། ཁ་ཚང་དེ་རིང་ང་ཚོ་ཁྱིམ་བདག་དང་སློབ་མ་བར་གྱི་འབྲེལ་བ་ཆི་མོ་ཟིག་གི་ལོག་འདུག་གི་ཟེར་ན་ཁྱིམ་བདག་དང་རང་གི་བུ་ཕྲུག་གི་བར་གྱི་འབྲེལ་བ། ཡང་ད་ལྟ་ཁྱིམ་བདག་ཆེན་ནམ་ཟིག་ན་སློབ་གསོ་ཏག་ཏག་ཚིག་ལོག་ཏག་ཏག་རྒྱག་རྒྱུ་རེད། ད་ཧ་ཚིར་ཅིག་གྲོས་མཐུན་ཟིག་ར་མོས་མཐུན་ཟིག་བྱུང་ཧ་ཚིར་ཅིག་མཚམས་མཚམས་མ་གྲོགས་པོ་གི་ནང་བཞིན་བྱས་ནས་གྲོགས་པོ་གི་རྣམ་པ་བྱས་ནས་ཨོ་ཁོ་ལ་ཅིག་སྦ་གསང་ཡིན་ནོ་གི་དོན་དག་ཁ་ཤས་ཟིག་མཉམ་སྤྱོད་ཟེར་གྱི་ན་ཧ་གི་བུ་ལ་ཅིག་མཉམ་སྤྱོད་ཀྱི་པོ་ཨ་མ་ལ་ཡང་ཅིག་ཁ་བརྡ་ཡིན་ན་མི་འཕྲོད་ཀྱི་ན་འདྲ་ཡང་ཧ་བ་གཉིས་ཀྱི་བར་ན་ཁ་བརྡ་འཕྲོད་ཀྱི་ན་འདྲ་དེ་མོ་གི་རྣམ་པ་ཆགས་རྒྱུ་ཐོག་ནས་ཅིག་ཤུགས་ཟིག་རྒྱོབ་ཟེར་ནོ་དེར་ཁ་བརྡ་ཉུང་སོང་ཟིག་ཁ་ཚང་དེ་རིང་ཧ་བ་གཉིས་ཀྱི་བར་གི་ཁ་བརྡ་ཡིན་ན་མ་བུ་གཉིས་ཀྱི་བར་ཧ་དང་བུ་མོ་བར་གི་ཁ་བརྡ་འདི་ཞིག་གི་ཉུང་སོང་ངས་ད། ཆི་ཟིག་ན་སློབ་གསོ་གཏོང་རྒྱུ་ར་བཙན་འཛུགས་རྒྱུ་ར་ད་དེ་དེ་རྒྱུ་དེ་གཅིག་རེད། གཉིས་ཀྱི་ཆ་ནས་ད་ཁ་ཚང་དེ་རིང་སྤྱི་ཚོགས་འདི་འགྱུར་བ་ཆེ་པོ་བྱུང་ནི་རེད། ད་འདི་དུས་རབས་གསར་བ་ཡིན་ནི་རེད། ད་ཆོ་ངན་ཆེ་ནོ་མ་རེད། ད་ཅིག་རྒྱ་མི་སྤྲོད་རྒྱུ་འདྲ་འདྲ་ཧོ་མི་རྒྱག་རྒྱུ་འདྲ་འདྲ་དེ་མོ་གི་དུས་ད་མ་རེད། ད་དྲང་མོ་བཤད་ཀྱི་ན་དངོས་པོ་མང་སོང་བས་བསམ་པའི་དཔལ་ཡོན་དེ་ཉམས་ཡིན་འགྱོ་གི་ནོ་གི་རྣམ་པ་དེ་ད་ནི་རེད། དེ་ད་གཙོ་བོ་གང་ནས་ཤེས་ནི་རེད། ད་ཁ་པར་གི་ཐོག་ནས་ཤེས་ནི་རེད། འདི་གི་ད་དྲ་ཐོག་ནས་ར་ཁ་ཤས་ཟིག་གི་རྒན་སོང་ན་གན་རྒྱ་དེ་ད་ཞིག་གི་ཁ་པར་དེ་ལ་ད་ཡ་མཚན་གི་ཐད་གི་མེད་གི། ང་ཁ་པར་ཐད་གི་མེད་ནོ་མེད། འདི་མི་རིགས་སྔོན་ཐོན་ཅན་གོ་གི་དེ་ཁ་པར་དྲ་ཆ་འཕྲིན་གི་ལག་རྩལ་འདི་བེད་སྤྱོད་བྱས་ནས་འཛམ་བུ་གླིང་གི་ཞིག་གི་སྔོན་ཐོན་གི་མི་རིགས་འཛམ་བུ་གླིང་གི་རིག་གནས་གི་ཤེས་དཔལ་འདི་ལ་ཅིག་མཉམ་འདྲེས་བྱུང་ཐུབ་གོ་ནོ་གི་དེ་མོ་གི་མི་རིགས་ཨ་ཆོ་གནད་དོན་ཆེ་ཟེར་ནོ་ཆི་ཟེར་ན། ཁ་པར་ཡོད་ན་ཁ་པར་དེ་བཀོལ་ཤེས་ཡོད་ནོ། ཁ་པར་བཀོལ་རྒྱུ་པོ་གི་ཆི་ཟེར་གོ་ནི་རེད་ད། བསམ་བློ་ཆུ་ཚད་བྱང་ཚད་དེ་ཡོད་གོ་ནོ་རེད་ད། ད་ཁ་པར་གནད་དོན་བྱུང་སོང་ན་ཡིན་མ་ཨ་ཆོ་རང་རྟོགས་མེད་སོང་། ཁྱིམ་བདག་ཆོ་རང་རྟོགས་མེད་ལ། ཁྱིམ་བདག་ཆོ་རང་སྐྱོང་གི་ནུས་པ་མེད་ལ། ཞ་ཡིས་གི་ག་ན་ལས་བྱ་འགྲོ་ནི་ཟེར་ན་ར་ད་སྐད་འཕྲིན་ཚོགས་པ་ནང་ནས་ད་དེ་ཟེར་ནས་འདྲ་མིན་གི་སྐད་ཆ་གཏོང་བཤད་ཏག་ཏག་རྒྱག་དེ་ལས་ད་ཞ་ཡིས་ཁི་གེ་རང་ཉིད་གི་ལས་བྱ་ཟིག་འབྲི་དགོས་ན་ར་ལས་བྱ་དེ་སྤུས་ལེགས་གི་ལས་བྱ་ཡིན་ནི་མ་རེད། ད་མགྱོགས་འཕྲིན་གི་ནང་ནས་ར་ད་དགོས་མི་དགོས་གི་ཉན་ཐ་ང་ཐུང་ངུ་ད་རྩོད་པ་རྩོད་རྙོག་ཉོ་སྤྲོ་འཁྲབ་གོ་ནོ་དེ་མོ་ཏག་ཏག་དེ་བཏང་ན། ངས་ནམ་རྒྱུན་གི་དེ་ཟེར་ནས་རྒྱ་གི་ཁྱིམ་བདག་ཆོ་དེ་ཟེར་ནས་ཞ་ཡི་ཆོ་ཁ་པར་ལྟ་རྒྱུ་ཨེ་དགའ་གི་ཟེར་ན་དགའ་གི་ཟེར་དེ་ཆོ་དགའ་ཐང་དེ་ཟེར། ཞ་ཡི་ཆོ་དཔེ་ཀློག་རྒྱུ་ཨེ་དགའ་གི་ཟེར་ན་མི་དགའ་གི་ཟེར་དེ་ཆོ་མ་དགའ་ནི་རེད་ཟེར། དེ་གི་ད་རྣམ་པ་ཚོ་ཅིག་ཞུ་རྒྱུ་བཟང་ནོ་ཁ་པར་ད་རུང་མུ་མཐུད་དུ་བཀོལ་དགོས་རྒྱུ་རེད། འོན་ཀྱང་ང་རང་སོ་སོ་གི་བསམ་ཚུལ་ན་ཁ་པར་བཀོལ་ཤེས་དགོས། ཁ་པར་ཟིག་ལྟ་དགོས་ན་ནང་ན་ཅིག་གང་ཟིག་ན་ཡོན་ཏན་ཡོད་གི། གང་ཟིག་ན་ངས་རང་གི་ཁྱིམ་ཚང་འདི་གི་སློབ་གསོ་ར་ངའི་ཁྱིམ་ཚང་འདི་གི་ཅིག་ཆི་ཟེར་ནོ་བསམ་བློ་ གཏོང་སྟངས་འདི་ལ་ཅིག་ཕན་ཐོགས་ནོ་གི་བརྙན་ཐུང་ང་ཐུང་འདི་ཉར་ཚགས་ལས་མཉམ་སྤྱོད་རྒྱུ་དེ་ཞིག་གཙོ་བོ་ཟིག་རེད། དེ་གི་ད་འདིའི་ཆ་ནས་སོ་སོ་གི་ཅིག་གཟབ་གཟབ་ཟིག་ཤེས་སུ་གི་ནོ་དེ་ཡིན་ད། དེ་ཡན་ཆད་ནས་ད་ཁ་ཚང་དེ་ང་ཚོ་ད་ཅིག་འདི་ཁྱིམ་བདག་གི་ལྟ་བ་གི་ཆ་ནས་འདི་མོ་གི་གནས་ཚུལ་བཟོ་གི། ད་འདི་སློབ་གསོ་ཟེར་གི་ནོ་གི་དེའི་འགན་འཁྲི་འདི་གཞན་ལ་བཅོལ་རྒྱུ་ར། དེ་ནས་སློབ་གྲྭ་ལ་བསྟན་རྒྱུ་འདི་གཙོ་བོ་འདི་ད་སློབ་གསོ་ཟེར་ན་སློབ་གྲྭ་གི་དོན་དག་རེད་ཟེར་གྱི་འདྲ་འདྲ་དེ་མོ་གི་ནང་དོན་ཡོད་གི། དེའི་ནང་ནས་ལྷག་པར་དུ་ཚང་མ་ཅིག་ཁ་སྣོན་ཟེར་ན་འདོད་གོ་ནོ། ད་ངན་ཚེ་བར་དུ་ཡོང་ནི་རེད། ད་ཞ་ཡི་ཚོ་སློབ་གསོ་གཏོང་དགོས་ན་གཅར་རྡུང་ཡེ་ད་གཤེ་གཤེ་དང་ད་ཁ་བཙོག་བཤད་ལེ་དེ་ཡོང་ནི་རེད། དེ་གི་ད་རང་གི་ཞ་ཡི་ར་ད་ང་ཚོ་དེ་རིང་དེ་ཤེས་ཡོང་ནི་རེད། ཡོང་ནི་ཟེར་ན་ད་དྲག་ནི་རེད། ད་དྲག་ནི་རེད། ང་ཅི་འདི་ཤེས་བཤད་ལེ་སོང་ན་བ་ནི་རེད་ཟེར་གྱི་འདྲ་འདྲ། ད་ཚང་མ་སྐད་འཕྲིན་ཚོགས་པ་ནང་ནས་དགེ་རྒན་ཆེ་ཁྱེད་ཀྱི་ཞི་ལུ་འདི་དང་ད་ག་ཡི་དང་ད་ཟེར་དང་ན་ད་ནམ་རྒྱུན་གི་ག་ས་གང་དུ་ན་ཅིག་སྐད་འཇོག་གོ་ནོ་ཆི་རེད་ཟེར་ན་དགེ་རྒན་ཆེ་གསོད་ལ་ཐོང་ཁྱེད་ལ་བཞག་བཏང་ནས་ད་ཁྱེད་ཆི་དོག་གི་དགོས་ན་ཤེས་ང་བསམ་ཚད་མེད་ཟེར་གོ་ནོ། ད་འོ་དེ་ཅན་གོ་ད་གོ་རྟོགས་མཐོན་པོ་ཅན་གོ་རེད། ཁ་ཤས་ཟིག་གཞུང་གི་ཞ་ཡི་སྒྲིག་ལམ་མི་བརྩི་ནི་ལ་ཀ་ཁྱིམ་བདག་སོང་ངེ་ད་དགེ་རྒན་ཚོ་ཅིག་དོན་དག་བཙལ་རྒྱུ་ར་དགེ་རྒན་ཚོ་ཅིག་གནོན་ཤུགས་ཟིག་སྤྲད་མ་ཐུབ་ད་ནོ་དེ་མོ་ཁྱིམ་བདག་གོ་གི། འོན་ཀྱང་ངས་གོང་ནས་བཤད་གོ་ནོ་དགེ་རྒན་ཁྱེད་གསོད་ལ་ཐོང་ཁྱེད་ཆི་དོག་གི་དགོས་ན་ཤེས་སུ་གོ་ནོ་དེ་ཡིན་གྱི་ན་ར། སློབ་གསོ་གི་དབང་ཆ་དེ་ཁྱོད་རང་རང་གི་ལག་ན་ཡོད་ནི་རེད། གཙོ་སྐྱོང་གི་དབང་ཆ་དེ་ནམ་རྒྱུན་གྱི་དེ་སློབ་གསོ་དེ་ཐ་ན་ཁྱོད་རྒད་པོ་ལོ་70་80་ལ་ད་བྲིས་ར་དེ་སློབ་གསོ་གི་ཁི་གེ་ལོ་45་ཟིག་ན་ནམ་ཟིག་ན་ཁྱེད་བའི་ཁྲིད་ནི་རེད། ནམ་ཟིག་ན་ཁྱེད་སློབ་གསོ་དེ་གི་ཕན་ཐོགས་ཐུབ་ནི་རེད། དེ་གི་ད་ཨོ་ད་དགེ་རྒན་ཁྱེད་ཅིག་བཤད་ཐོང་ཡ་སློབ་གསོ་ད་ཁྱེད་ཡང་ད་ཅིག་ཆད་པ་ཟིག་ཆོད་ལ་ཐོང་ཟེར་གོ་ནོ་དེ་མོ་གི་རྣམ་པ་ཙམ་ཟིག་མ་རེད་ཟེར་གི། དེ་ཡན་ཆད་ནི་ད་ཁ་ཚང་དེ་རིང་ད་འོ་ན་དོན་བཟོ་ནོ་ད་སློབ་གསོ་གི་དམིགས་ཡུལ་དེ་དྭངས་གཙང་མ་རེད། ད་སློབ་གསོ་ཟེར་བཏང་ན་ད་ཅིག་སྐད་འཕྲིན་དེ་ལ་མཐོང་ཆེན་སྐྱོན་མང་སོང་བས་ཞ་ཡི་ཆེ་རང་ཤི་ན་འདྲ་ཉམས་ཡི་ཤོར་ཡི་ང་དེ་ཤི་འགྱོ་ད་ནི། ལྷག་པར་དུ་ད་འབྲོག་པ་གི་ཞ་ཡི་རིགས་ཀ་འབྲོག་གཤིས་མེད་ནི་འདྲ་འདྲ། འདི་ནས་ང་ཚོ་ཞིང་ལས་ལས་འོ་ནོ་ཞ་ཡི་ཆུང་གི་ན་ར་ད་ངན་ཆེ་གི་ཅིག་སྲོལ་བཟང་པོ་དེར་ཀ་ཚང་མ་ཤོར་ཚར་ཡི། ད་དེ་ན་དེ་ཟེར་ན་ཅིག་བོད་ལྭ་གོན་ནས་དེ་ན་དེ་ཟེར་ན་ཅིག་ཆི་ཟེར་གོ་ནི་རེད། ཅིག་བོད་གི་སྲོལ་རྒྱུན་གི་ཞང་གི་ནང་ཞིག་གོ་ནི་འདྲ་ར་ད་གཞུང་གི་མ་ལག་འགྲིག་མེད་ལ། མ་ལག་འགྲིག་མེད་ལ། སོ་སོ་ལ་རང་གཤིས་མེད་ལ། ལྷག་པར་དུ་གཞན་གྱི་བདེ་སྡུག་མི་བསམ་མ། ནམ་ཟེར་ན་ར་རང་གི་འདོད་པ་དེ་ཁ་གང་གི་འཇུག་རྒྱུ་དེ་ཁྱིམ་བདག་གིས་ངས་ད་ཅི་གོང་ནས་བཤད་ནོ་ངན་ལང་ལྕགས་ལང་བཏང་བཏང་ནོ་ཡིན་ནི་རེད། ད་དེ་ཡན་ཆད་ནས་ཁ་ཚང་འདི་ཨ་ཅི་ཀ་པ་སི་འདུག་ཡིན་ན་ཆེ་ད་ཤ་རང་ཚོ་དྲུག་གི་ནང་གི་ཁེ་ལས་བ་ཆ་ཚིག་དགོང་མོ་བཟང་ཞིག་ཁ་བརྡ་ཡི་ད་བྲིས་ཞིག་ང་ཞིག་སེམས་སྤྲོ་ནི་བཟོ་ནོ་ཁ་ཤས་སློབ་ཆུང་ར་ཡོད་པ་ཆ་ཚང་ལས་འབྲི་མ་ཐུབ། ད་ཁ་ཚང་དང་སྤྱི་ཚོགས་སྟེང་ན། ཚོང་ལས་ར་ཁེ་ལས་ཀྱི་བྱ་བ་གཉེར་དགོས་འདུག་དེ་ནས་ངས་དེ་ཟེར་ཡོན་ཏན་ཟེར་བ་དེ་ཡིན་ད་མིན་ད་ཅིག་ཡིག་ངོས་ནས་ཡོན་ཏན་ཐོབ་རྒྱུ་དེ་མ་རེད། ད་དེ་ཡང་འདི་ན་རྒན་རྣམ་པར་ཀ་ཞིག་དང་ནོ་འདིར་ཀ་ཡིན་ན་ར་རྩྭ་ཐང་གི་ཡོན་ཏན་པ་ཆེན་པོ་དག་དང་ཡིན་རེད། གཅིག་ཡིན་ན་རང་གི་ཁྱིམ་ཚང་དུ་ལས་ཀ་ཞིག་ཡོད་ནི་མ་རེད། གཉིས་ཡིན་ན་ནམ་ཟིག་ཡིན་ན་ཅི་སང་ཟིག་བསམ་བས། ངས་ནམ་རྒྱུན་གི་དེ་ཟེར་ནས་རྒྱལ་ཁབ་ཀྱི་འདུ་ཤེས་ཟིག་ཡོད་དགོས་ནི་ཟེར་ན། ཁྲིམས་ལུགས་ཀྱི་འདུ་ཤེས་ཟིག་ཡོད་དགོས་ནི་ཟེར་ན། མི་རིགས་ཀྱི་འདུ་ཤེས་ཟིག་ཡོད་དགོས་ན་དང་ཐོག་རང་གི་ཕ་ཡུལ་ནས་འགོ་བརྩམ་དགོས་ཤེས་ད། ཕ་ཡུལ་ནས་འགོ་བརྩམ་དགོས། རང་གི་ཕ་ཡུལ་ལ་མི་དགའ་ནོ་གི་མྱི་ཟིག་རྒྱལ་ཁབ་ལ་ར་དགའ་ནི་མ་རེད། ཁོ་ཐག་ཡིན་ནི་རེད། དེ་ནོ་གི་ངས་ནམ་རྒྱུན་གི་དེ་ཟེར་རྒན་པ་ཁ་ཤས་ང་དེ་ཟེར་ཨ་ད་དགེ་རྒན་ང་ཚོ་ཡོན་ཏན་ཡོད་ནི་མ་རེད། ད་ཁི་ཆེ་དང་ན་ཡོད་ནོ་གི་ཡོན་ཏན་ཁ་ཚང་དང་གི་འབུམ་རམས་པ་ར་ང་ཚོ་བོད་གི་འབུམ་རམས་པ་ར་བོད་གི་ཞིབ་འཇུག་སློབ་མ་ཆེ་དང་ན་མེད་གི། ང་ཚོ་དགེ་རྒན་ཆེན་མོ་ཁ་ཤས་བཏང་ན་ར་དྲང་མོ་ཟེར་གྱི་ན་ཁོ་ཚོ་བཏང་ན་ཡོད་ནོ་གི་ཡོན་ཏན་ཤེས་རྒྱ་མཐོང་རྒྱ་སེམས་ཤུགས་དེ་མེད་ནི་དེ་མོ་ཟིག་དག་གི། དེ་གི་ད་ནམ་རྒྱུན་གི་ཅིག་ངི་ཟིག་བསམ་ཚུལ་བསྟན་ཡིན། ཅིག་ཁྱོད་ཚོ་གི་ཁོག་དབང་ལ་རྒྱ་གི་ཁོག་དབང་ལ་རྒྱ་དེ་རྒྱང་རིང་ན་ཡོད་ནི་མ་རེད། ཐག་རིང་ན་ཡོད་ནི་མ་རེད། ཆེ་པོ་ཆེ་པོ་བྱེད་གི་མ་འདུག་ཁྱིམ་ཚང་ནས་འགོ་བཟུང་བ་དང་། དེ་ནས་ད་འདི་དེང་འདི་ན་བཞུགས་ཡོང་ནོ་གི་ད་འདི་རྒན་དམ་པ་ཚོ་གི་དེ་རྒན་ལགས་ཁོ་ཚོ་ཚང་མ་འདི་ན་བཞུགས་ཡོད་གི། དེ་ཅི་རང་གི་རྒྱུད་ལ་འགྱུར་ཐུབ་མི་ཐུབ་དེའི་ཕྱོགས་ནས་ཞིག་བསམ་བློ་དང་ཤུགས་རྒྱག་རྒྱུ་དེ་ཞིག་གཙོ་བོ་ཟེར། དེའི་ནང་ནས་ར་དམིགས་བསལ་གི་ཅིག་བཤད་ན་འདོད་གོ་ནོ། ང་ར་ལས་བྱེད་པ་རེད། ང་ར་ལས་བྱེད་པ་འདྲ་ར། འོན་ཏེ་དྲང་མོ་བཤད་ཀྱི་ན་ལས་བྱེད་འདི་ལ་ཁེན་ནས་ཁ་ཚང་དེ་རང་ཅིག་ལྟ་རེ་ཅིག་བ་ཡིན་རྒྱུ་ནི་དུང་སེང་ནི་མ་རེད་གོ། ད་ལོ་རབས་ལོ་50་སྔོན་ན་ཡིན་དུས་ལས་བྱེད་ཟེར་ན་ད་ཤེས་དཀོན་པོ་རེད། ད་ཤེས་དཀོན་པོ་ཡིན་ནི་རེད། ད་སྔ་བར་དུ་བོད་འདི་གི་ཕྱོགས་སོ་སོ་ནས་ཅིག་བ་ཡི་ཅིག་སྒྲུབ་པའི་ཐུབ་པའི་འགྱོ་ནོ་ང་ཚོའི་བསམ་ཚུལ་ན་ང་ཚོ་ལས་གནས་སོ་སོ་ན་ཤུགས་རྒྱབ་པའི་ཧྲ་ལ་ཡི་ལས་ད་ཐ་ན་འདི་ན་ཞིང་རྨོ་བོ་ནོ་ཆོ་ཡིན་ན་ཆེ་འདི་ན་འབྲོག་ས་ན་ཟོག་ལུག་དེ་ལས་འགྱོ་ནོ་ཆོ་ཡིན་གྱི་ན་ར་རང་རང་སོ་སོ་ནས་རང་གི་མི་རིགས་ཡིན་ན་རང་གི་ལུང་པ་དེ་ལ་བྱས་རྗེས་བཞག་ནི་རེད་ད། དེ་གི་ད་ཅིག་སློབ་གསོ་ཟིག་མྱངས་བཏང་ན་ད་ལས་བྱེད་ཉན་མ་ཐུབ་ན་ད་ ད་ཅིག་རེ་བ་མེད་གི་ཟེར་གྱི་ན། འདི་ད་ཅིག་སློབ་གསོ་འདི་ལ་རྩིས་སྐྱེ་དགོས་ནོ་དེ་རེད། ད་སློབ་གསོ་གི་རིན་ཐང་ཤེས་མེད་ནོ་དེ་རེད། ད་དེ་ཡང་འདི་ནས་སློབ་ཆེན་པ་ར་ངས་སྐད་ཆ། སློབ་ཆེན་པ་ཚོ་ར་ངས་སྐད་ཆ་འདི་ཟེར་ནས། གཞུག་ནས་སོ་སོ་གི་ལས་བྱེད་ཉན་མ་ཐུབ་ན་ར་དེ་གནོན་ཤུགས་དགོས་དོན་ཡོད་ནོ་མ་རེད། དེ་ད་ལྷག་པར་དུ་འདི་ནང་ནས་རྒན་པ་ཚོ་ལོ་རབས་60 70 ལོ་རབས་50 60 ད་ཁག་ནོ་མ་རེད། ད་དེའི་སྐབས་བ་དེ་ད་དེའི་སྐབས་བ་ཅིག་ཆི་ཟིག་གོ་ནི་རེད། རྒྱ་ཡིག་རྒྱ་སྐད་ཟིག་མ་ཤེས་ན་མྱི་རྒྱུད་པ་མི་ཆད་པ་ཅི་འདྲ་འདྲ་དེ་ཡོང་ནི་རེད། དེ་གི་ད་ད་བར་དེ་མོ་ཟིག་མ་རེད། ད་བར་ཨ་ཆེ་འབྲོག་ཕྲུག་ཞ་ཡི་ཆུང་ང་ཆུང་ང་འདི་ཚོ་ཡིན་གྱི་ན་ར། ར་ནག་གི་ཐ་ཀ་ཐ་ཚོ་ནས་འབྲོག་ཕྲུག་ཞ་ཡི་གི་དེ་ནས་ཁི་ཆེ་ཧ་ཚི་ར་ཅིག་རྩེད་མོ་འདྲ་མོ་རྩེ་ནས་ལྷོད་ལྷོད་ཡང་ཡང་ལས་རྩེ་ད་དྲི་ར་ཆེ་ས་བོ་ཤེས་ཡ་ཉོ་ན་འདོད་དྲ། ཞིག་རྒྱ་སྐད་ད་ཡང་ཚར་བ་ཏག་ཏག་བཤད་ལ་ཡ། གཅིག་གི་ཆ་ནས་ད་དགའ་ཡོད་བ་ཟིག་རེད། དགའ་ཡོད་བ་ཟིག་རེད། གཉིས་ཀྱི་ཆ་ནས་ན་ར། ད་ཅིག་མང་བ་ཚད་ཀྱི་ར་མང་བ། ཅིག་རྣམ་པ་ཆི་མོ་ཟིག་ག་ཆགས་ཀྱི་ར་ཟེར་ནས་ངས་རྒྱ་འགོ་ཁྲིད་ཆོག་ད་ཟེར་ནས། ར་ནག་གི་ཐ་ཀ་ཐ་ཚོ་ན་རྩེ་ད་ནོ་འབྲོག་ཕྲུག་དེར་ཀ་ང་དེ་ཉི་མ་དགའ་ཡི་ཅི་རྒྱ་སྐད་ད་སི་ཙམ་ནས་ཡིན་ཟེར་ར། ད་ཞ་ཡི་ཅི་ང་ཁ་ཡ་མེད་ཀི་ར། འོན་ཀྱང་འདི། སྦྲ་ནག་ནང་ན་འོ་ནོ་གི་འདི། ལོ་ལེན་གཉིས་ཀྱི་ད་ང་དགེ་རྒན་གྱི་སེམས་ཁུར་གཅིག་ར་ཡི་གོ་ནོ་བ་རེད། འདི་གཉིས་ཀྱི་རྒྱ་ཡིག་རྒྱ་སྐད་འདི་ད་བྱུང་ད་བྱུང་ཨེ་གོང་ཐུག་ཆང་གི་ཙམ་ནི་རེད། དངོས་གནས་དེ་འདྲ་རེད་ད། དངོས་གནས་དེ་འདྲ་ཞིག་གཟབ་གཟབ་ཡི་དགོས་གི། ལྷག་པར་དུ་ད་འདི་ཡང་འདི་ན་སློབ་ཆེན་ཆེ་ཆེ་ཞིག་མི་ཁོ་ཡོག་པ་ཅིག་བཟུང་ར། ཐ་སྙད་གསར་བ་ཡིན་ན་ཆེ་འདི་ཕྱོགས་ནས་ཡིན་ན་ཞིག་གི་མཉམ་འཇོག་འདྲ་འདྲ་མ་ཡིན་ན། སྤྱིར་ང་རང་ཡིན་ན་ངའི་སློབ་ཁྲིད་གི་འགན་ཁུར་གཙོ་བོ་ལོ་གཅིག་ང་སློབ་ཁྲིད་100་ཐམ་པ་ཡོད་ཀྱི་ན་སློབ་ཁྲིད་99་བོ་ཕལ་ཆེར་རྒྱ་ཡིག་རྒྱ་སྐད་ཏག་ཏག་ཡིན་ནི་རེད། རྒྱ་ཡིག་རྒྱ་སྐད་ཏག་ཏག་ཡིན་ནི་རེད། བོད་སྐད་གི་སློབ་ཁྲིད་ཁྱོད་ར་བོད་སྐད་གི་ཁ་བརྡ་ཡི་ཁྱོད་དུ་གཞུང་གི་ངའི་རང་གི་འགན་ཁུར་མ་རེད། འོན་ཀྱང་ང་གྲངས་ཉུང་མི་རིགས་ཀྱི་ལས་བྱེད་པ་ཟིག་རེད། ང་རང་སོ་སོའི་དཔེ་སྟོན་ཡག་པ་ཟིག་དགོས་རྒྱུ་རེད་ཟེར་དེ་དང་ད་ནམ་རྒྱུན་གྱི་འདིའི་ཕྱོགས་ནས་རང་གི་ར་དོ་སྣང་ཡོད་དགོས་ཟེར་གོ་ནོ་དེ་ཡིན། ད་དེ་ད་དེའི་ཕྱོགས་ནས་ལྷག་པར་དུ་དེ་ལ་གཟབ་གཟབ་བྱས། འདིའི་ནང་ནས་ར་ད་རྣམ་པ་ཚོ་ཅིག་ཞུ་ན་འདོད་གོ་ནོ། ཁྱིམ་ཚང་གི་རིག་གནས་དེ་ལ་ཞེ་གི་ཡག་པ་ཟིག་ཅིག་རྣམ་པ་ཡག་པ་ཟིག་ཅིག་བསྐྱང་རྒྱུ། ཁྱིམ་ཚང་གི་རིག་གནས་འདི་ཡག་པ་ཟིག་ཆགས་མ་ཐུབ་ན། ཁྱིམ་ཚང་གི་ཕྱི་ནང་གི་ཁོར་ཡུག་དེ་ཡག་པ་ཟིག་ཆགས་མ་ཐུབ་ན། ཅིག་མཉམ་པར་ཆགས་དེ་འདྲ་མྱི་རྒན་ཚོ་ཆི་མོ་ཟིག་ན་ཞ་ཡི་ཚོ་དེ་མོ་ཟིག་ལོག་རྒྱུ་ཡ། དེ་མྱིང་ང་ད་སློབ་གསོ་གི་ཁོར་ཡུག་ཟེར་ན། དེ་མྱིང་ང་ད་སློབ་གསོ་གི་སྐྱེ་ཁམས་ཟེར་ནི་རེད། ཞེ་གི་མཉམ་འཇོག་བྱས། ཐ་ན་ཁྱིམ་ཚང་ནང་ནས་ཐ་མག་འཐེན་དགོས་ནོ་བཙན་དགོས་ཡིན་ན་ཆེ། ཐ་ན་ད་ཅིག་སྒོར་མོ་ཙག་ཙིག་ཟིག་བུད་འོང་ནི་ཟེར་ན། དེ་འབའ་རྫོང་ཁེར་མོ་མ་རེད་གོ། ནག་ཆུ་ཚ་ནས་ཅིག་སྒོར་མོ་ཟིག་འོ་བཏང་ན། འདི་འབུ་གི་འདི་མོ་གི་ཕྱོགས་གི་ཡོང་སྒོ་ཟིག་ཐོབ་སོང་ན། ད་འདི་གླུ་གར་ཁང་འདྲ་ནང་མ་ནང་སོང་དེ་དང་། ད་འདི་ཅོག་ཙེ་ཆ་ཙེ་འོ་ནི་རེད། ཅོག་ཙེ་བཞི་ལྔ་ཟིག་འོ་ནི་རེད། ཅོག་ཙེ་འདི་གི་ཅིག་ང་གཉིས་ཐུག་ཟིན་ནས་ཁ་བཏགས་ཟིག་དྲངས་བཏང་ན། ཅོག་ཙེ་འདི་ཚ་གི་སྤང་ཕྲུག་དེར་གི་བ་ནི་ཟེར་ན་ཨ་ཆེ་13 14་བཏང་ང་བཏང་ཟེར་དེ་དང་། ཁི་ཆོ་ཏག་ཏག་ལོ་བ་ལི་མ་དེར་གི་ཅིག་ལུག་གི་གཉེན་པོ་དེ་ལ་ཅིག་མཉམ་སྤྱོད་གོ་ནོ་ཡིན་ནི་མ་རེད། ཁོ་དབང་མི་དགོ་ནོ་གི་ལ་ས་ལུ་སེར་གི་དེའི་ལ་རྒྱ་དེ་ད་ཧ་ཚི་ར་ཁོ་དབང་སེ་བྲིས་དེ་ལས་དགོང་མ་ཅིག་ནག་ཆུ་ནས་ཁྲི་70་བུད་བཏང་ཟིག་གི་ཁ་བཏགས་ཏག་ཏག་བཏང་། ཁ་བཏགས་ཏག་ཏག་བཏང་། ད་འབའ་རྫོང་ན་ཡོད་ན་ཐང་ཆེ་འདི་ནང་ན་ཡོད་ནོ་གི་ཆེ། ད་དེ་རིང་ཕ་ཡུལ་ལ་ཕེབས་ནོ་དགའ་སི་ཤེས་ཟིག་གོ་ནོ་དྲི། ངའི་ཕ་ཡུལ་ན་ཡོད་ནོ་གི་ཤ་རང་གི་ཕལ་ཆེར་བུད་མེད་ཚོ་ད་དེ་ནང་ཟབ་ཞིག་གི་མ་དྲ་སྐྱེས་པ་ར་གན་རྒྱུ་ཁྱོད་ཏག་ཏག་སྐྱེས་པ་ཕོ་ཟིག་ཡིན་བཏང་ནི་ཟིག་ན། ད་འདིའི་ཕྱོགས་གི་ལུས་རྟགས་དེ་ད་ཅིག་སྟོན་གི་མ་འདུག་དེ་ར་གཉིས་གི་ཉམ་ཆུང་མང་གི་མོ། མདང་ཕྱི་ཟ་ཨ་ཅེ་བོད་ཀྱི་ས་ཆ་ཟིག་ནས་ད་འདི་དགའ་པོ་མེད་སོང་ནི་རེད། ཨ་ཅེ་ལོ་ལོན་དུག་ད་ཞ་ཡི་གསུམ་གཉོར་སྐྱོང་རྒྱུ་ཆེད་དུ་ད་ནམ་རྒྱུན་གི་ཉིན་དཀར་སོང་བའི་ཤོག་སྒམ་ཐིན། དགོང་མོ་སོང་བའི་ཟ་ཁང་གཞན་པ་ནང་གི་སྡེར་མ་བྱས་ནས། དེ་ནས་ཕྱི་ནང་ག་ཟིག་ད་དཀའ་ལས་རྒྱག་རྒྱུ་མང་སོང་བས་མྱི་ཡོག་པ་ཟིག་མ་ཁུ་ད་འདི་ཉིན་དཀར་སྲང་ལམ་ནས་ད་དེ་ཐ་མག་གོ་ལ་ཙ་ལྟོ་གི་པ་ནས་དུ་ཐུག་ཡོད་སྐོར་ད་མོ་ཊ་གི་ཅིག་བརྒྱབ་བས་ད། ཞ་ཡི་གསུམ་ཁོ་གི་དཔལ་འབྱོར་གི་ཡོང་སྒོ་ར་མེད་སོང་ནི། ཕྱི་ཁ་བཏགས་དུ་མོ་དེ་ལས་བཏང་ཡི་དུ་ཟིན་ནས་ཅིག་ཁོང་ཚེ་སྐྱོ་ཉིན་འདི་ཚེ་མགོན་དེ་རོགས་སྐྱོར་ཤིམ་ར། ཧན་ཚེ་ཟིན་ནས་ཅིག་དུ་ཟིན་ནས་ཅིག་ཁོང་ཚེ་སྐྱི་ཟིན་ན་དེའི་ཕྱོགས་ད་ཁོང་ཚེ་སྐྱོ་ནི་རེད། ཉམ་ཆུང་མང་ནི་རུ་ཉུང་ཆུང་མང་ནི་རུ། ཅིག་བོད་མི་རིགས་ཀྱི་ལུགས་སྲོལ་བཟང་པོ་དུ་མི་ནི་ནམ་ཟིག་ན་ར་ཅིག་ཉམ་ཆུང་འདྲ། ཅིག་བ་གི་མེད་ནོ་དུ་ཅན་གོ་དེ་ལ་ནམ་རྒྱུན་གི་ཅིག་དགེ་ཕྱོགས་གི་བྱ་བ་ཟིག་སྒྲུབ་ཐུབ་རྒྱུ་དེ་ཤུགས་རྒྱག་རྒྱུ་མི་ནི། དེ་གི་ད་དེའི་ཕྱོགས་གི་ལུགས་ཐག་ཅིག་མི་གཏོད་རྒྱུ་ངས་ཆོ་ཞུ་བ་ཟེར་ནས། ནང་མ་གི་རྒྱུན་དག་ཆོ་ང་མི་དགའ་ན་ཐང་ངས་རྒྱུན་གི་ནམ་རྒྱུན་གི་དུ་ཟེར་ནི་ཡིན། ནང་མ་ཁེར་མོ་མ་རེད་གོ། གི་ད་ནང་མ་ཁེར་མོ་མ་རེད། གླུ་གར་ཁང་ཁེར་མོ་མ་རེད། ཐད་གཏོང་གི་གོ་སྒྲིག་ད་ཕྱི་དར་དུ་ནས་འཕྲིན་ནང་བྱེད་གི་མ་འདུག་ར། རྒྱང་རིང་གི་གཏམ་རྒྱུད་དུ་མ་ང་ཉན་དགོ་ནི་མ་རེད། མཐའ་སྐོར་མཉམ་མེད་འགྱོ་གི་མོ། ད་རྒྱང་རིང་ཟིག་ཅིག་ལྟ་དགོ་འདུག་མེད་ལ། མཐའ་སྐོར་མཉམ་ནི་རེད་གོ་རྣམ་པ་ཚོ། མི་ཏོག་པ་གོན་དགོ་ནི་རེད་གོ། འདི་འཛོན་ཐུབ་ཐུབ་ཤེས་ནི་མ་རེད་ད་རྗེས་མ། དེ་གི་ད་དེ་ལ་ཆེ་ཅིག་མཉམ་པར་ཤོག་ཟེར་གོ་ནོ་དེ་ཡིན། དེ་ཡན་ཆད་ནི་ད་ཞིག་གི་ཆི་ཟེར་གོ་ནི་རེད། ད་ཅི་ཤེས་ནི་རེད། ཁ་པར་ཟེར་ན་མ་ལག་ཟེར་རྒྱུ་བཟོ་ནི་རེད། སྤྱི་ཚོགས་ཟེར་ན་མ་ལག་ཟེར་རྒྱུ་བཟོ་ཀ་ཕྱོགས་སོ་སོ་ལས་གནས་སོ་སོ་གཉེར་གི་ཧྲ་ལ་ཤུགས་རྒྱབ་པའི་དེ་རང་གི་ན་འདི་རེད། དེ་མང་ཆེན་ཆེ་དང་དང་སྲིད་གཞུང་གི་མྱི་མང་འདི་ཤེས་ཡོང་ནོ་ནི་མ་ལག་ཡོད་ཀ་ཆགས་ཡོང་ནི་རེད། དེ་ད་ལོ་འདི་ཆེ་རང་ང་རང་བསམ་ཚུལ་བཟུང་ནོ་ད་སྡེ་བ་འདི་ཉམས་མི་ཉན་གི། སྡེ་བ་འདི་འཐོར་མི་ཉན་གི། སྡེ་བ་འདི་ཉམས་སོང་འདྲེ་འཐོར་སོང་འདྲེ་མདོ་དབུས་ཁམས་གི་སྡེ་བ་གང་ཡིན་ན་ར་ད་ཉམས་སོང་འདྲེ་འཐོར་སོང་འདྲེ་ད་རང་ཚུགས་ཤོར་རྒྱུ་ཡ། ཁྱེད་ནམ་རྒྱུན་གི་རང་ཚུགས་མ་ཤོར་ཟེར་གོ་ནི་འདྲ་ར་སྡེ་བ་ཉམས་སོང་འདྲེ་འཐོར་སོང་འདྲེ་ད་རང་ཚུགས་མི་ཤོར་རང་ཤོར་ཡིན་ནི་རེད། དེ་གི་ད་སྡེ་བ་འདི་ཡག་ག་ཟིག་ཆགས་ཐུབ་དགོས་ན་ད་ལོ་ཆུང་རིགས་ཀྱི་ར་དེ་ནས་ཚ་ག་ཚ་ག་ཟིག་མ་ཡིན། གཞུག་ནས་གྲོང་གསེབ་མེད་སོང་ན་སྡེ་གྲོང་མེད་སོང་ན་སྤྱི་ཚོགས་ལྷག་པར་དུ་ང་ཚོ་དེ་རིང་འདི་ན་ཡོད་ནོ་གི་མྱི་གྲོང་གསེབ་དང་གྲོང་གསེབ་གི་མྱི་ཆོ་གི་ན་མང་བ་ཨ་ཆོ་མ་ལག་མེད་སོང་ནི་འདྲ་མོ་ཡིན་ནི་རེད། ཁན་ས་བ་ནི་མ་རེད་གོ། དེ་ད་དཔེ་འཇོག་ན་ཆི་མོ་ཟིག་རེད་ཟེར་ན་ད། གྲོང་གསེབ་མེད་པའི་སྤྱི་ཚོགས་དེ་ཆི་མོ་ཟིག་རེད་ཟེར་ན་ད་སྡོང་བོ་འདྲ་མོ་ཟིག་སྡོང་བོ་དེ་ཞིག་ཡར་སྐྱེས་ནས་ཞིག་ཧྲ་ལ་ཡི་གི་ད་ནི་དྲ་ར་དེ་དང་དེ་ཅིག་ལོ་མ་རྒྱས་ཡོང་ནས་ར་ཡ་ཀ་ར་དེ་ར་ལག་ནི་ར་ཡ་མཚན་རྒྱས་ཡོང་ནི་དྲ་ར་འཚུབ་ལོང་ཆེ་པོ་བཟོ་དྲི་ད་ད་ཐ་ཅིག་ཏུ་རྩ་རྫོགས་ནི་རེད། དེ་ད་ངས་ཆི་བཤད་གོ་ནོ་ཡིན་དམ་ད་རྩ་བ་འདི་ཞིག་ཧྲ་མོ་ལས་ས་ཞིང་འདི་དང་ཞིག་བཙུགས་ཐུབ་དགོ་ནི་ཟེར་ན། ད་འདི་རང་ལྷག་པར་དུ་འདི་ཡང་སློབ་ཆེན་སློབ་མ་རིགས་ང་ཆོ་ཞིག་རེ་བ་ཞུ་རྒྱུ་བཟོ་ནོ་ལོ་20་གི་ཁྲོད་ནས་གལ་སྲིད་ཨ་ཆོ་ད་རུང་འདི་ཤེས་ངོ་འཕྲོད་ཐུབ་ནི་ཟེར་ན་ཅི་སྡེ་བ་འདི་ད་ཉམས་གི་འཇུག་མི་ཉན། སྤྱི་དམངས་ཀྱི་སྤྱི་ཚོགས་ཀྱི་རྣམ་པ་ཡག་པོ་ཆགས་མ་ཐུབ་ན་ད་གང་ར་མི་ཤེས་ནི་ཟིག་ལོག་འགྱོ་ནི་རེད་ད། ད་བར་དོ་ཟིག་ནང་ལྷུང་འགྱོ་ནི་རེད། བར་དོ་ཟེར་གོ་ནོ་དེ་སྐྱེ་ཤི་གཉིས་བར་གྱི་འབྲེལ་བ་ཙམ་ཟིག་མ་རེད། ཁ་སང་དེ་རིང་གི་ན་སྔོན་ཐོན་མི་རིགས་སྔོན་ཐོན་མི་རིགས་ཀྱི་རྫ་ཆོད་གི་མེད་ལ། སྲོལ་རྒྱུན་གྱི་ལུགས་སྲོལ་བཟང་པོ་རང་གི་རྒྱུད་ལ་འབྱོར་མེད་ལ་ཨ་ཆོ་བར་དོ་ནང་ལྷུང་ད་ནོ་གི་རྣམ་པ་ཟིག་ཆགས་ད་གི་དེ་ཅི་ཞིག་ཅིག་གཟབ་གཟབ་ཟིག་ཤེས་ཟིན་ནོ་དེ་ཡིན་ཐ། དེ་ནས་ད་མཐའ་མཇུག་ཅིག་བཤད་ཀྱི་བཟང་ནོ། ཁ་ཤས་ཟིག་ཉམས་འགྱོ་ནོ་ཆེ་རིག་ནི་མ་རེད། དཔེ་འཇོག་རྒྱུ་ན་འདི་ན་ཡོད་ནོ་གི་ད་ཞིང་ཡིན་ན་ཆེ་ཨ་ཆེ་སྤང་རྩྭ་འདིར་ཀ་སྟོན་ཁ་ཐོན་བཏང་ན་མདོག་ཤོར་རྒྱུ་ནི་རིག་རྒྱུ་མཐོང་རྒྱུ་བ་ཀ་ཙ། རྣམ་པ་ཚོ་སེམས་ཤུགས་ཉམས་འགྱོ་ནོ་ར། སོ་སོ་རང་གི་འདུ་ཤེས་ཉམས་འགྱོ་ནོ་ད་རིག་རྒྱུ་མཐོང་རྒྱུ་ནི་མ་ཅིག་མཐོང་རྒྱུ་བཟོ་དྲི་ད་ཚར་ད་ནི་རེད། ད་ཚར་རྒྱུ། ད་གཞུག་ནས་མ་གི་སློབ་ཆེན་འདིར་ཀ་ར་ཕྱིར་ར་ཕ་ཡུལ་ལ་ལོག་རྒྱུ་ཟེར་ན་ར་ལོག་ས་ཡོད་ལ་མེད་ལ། མང་བ་ཁྱི་ཕ་ཡུལ་གང་ན་ཡོད་ཟེར་ན་ང་ཕ་ཡུལ་ད་ཅིག་སྡོད་ཁུལ་བདེ་སྐྱིད་སྡོད་ཁུལ་གི་ཁང་ཐོག་དང་པོ་གི་ཁང་བརྩེགས་བཞི་བ་ན་ཡོད་ཟེར་རྒྱུ་གི་དེ་མོ་གི་དུས་ད་ཟ་ཐོན་རྒྱུ་ར་ཐོན་རྒྱུ་མ་རེད་ཅེས་ར་བསམ་བློ་ཐོངས་ཟེར་གི་ནོ་དེ་ཡིན། ཚང་མ་བཀའ་དྲིན་ཆེ།